སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དེ་ནི་བཀའ་ཆོས་ཤིག་འདུག་ག་ལ་ཏོ་ལ་ང་གསུང་སྒྱུར་ཞིག་བྱོས་ཟེར་རེ་ཞུ་བ་རག་ཏོ་སོང་པ་སོང་ནི་དེ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གསུང་ཆོས་ལ། དེ་ནི་ཚང་མའི་སང་ཁག་ཆེ་ཤོས་པོ་ནི་ནང་ཆོས་ལ་སློབ་སྦྱོང་བཅོ་ཅེས་པོ་ཡིན་ནོག་གསུངས་འདུག་ཧ་ལ། དེ་ནི་ང་དང་ནུབ་ལ་དྭགས་ནས་བཏང་སའི་ས་ཤར་མོན་ཚུགས་པ་དེ་ནི་ང་དང་ཅི་ཙ་འདུག་ཟེར་ན་ནང་ཆོས་ལ་དེ་ནི་སློབ་སྦྱོང་བཅོ་ཅེས་པོ་ལ་དེ་ཙམ་ཅིག་དེ་ནི་ཐུགས་སྣང་པོ་ར་མི་ནུག་ད་དང་དེ་རིང་ཚེ་བའི་རྒྱ་ལ་སྐྱོད་དེ་འདུག་མ་གཏོགས་དེ་ནི་ཐུགས་སྣང་པོ་ར་མི་ནུག་ད་དེ་སྐོར་ལ་དེ་ནི་བཀའ་དབང་ཅིག་འདུག་བྱིན་རླབས་ཅིག་འདུག་ཟེར་ན་ནི་དེ་ནི་འཚང་ཁ་རྒྱབ་སེ་དེ་ནི་ང་དང་སྐྱོད་འདུག་དེ་ནི་ཧ་ལ་ཏོ་རྩ་ཆེ་རེ་རྩི་རུག་ཞུ་ར་ཧ་ལ། དེ་ནི་ད་ས་ཡི་ཀ་གུ་རུ་རིན་པོ་ཆེ་བཞུགས་སུ་འདུག་དེ་ནི་གུ་རུ་རིན་པོ་ཆེ་ཐུགས་རྒྱུད་ནོག་ཟེར་ར་ཧ་ལ། ད་གུ་རུ་རིན་པོ་ཆེ་ཟེར་ན་ང་དང་ཅི་ཡ་ནོག་པ། མོན་ནས་དེ་ནི་རིན་པོ་ཆེ་ཞིག་ནོག་ཧ་ལ། མོན་ལུང་པའི་རིན་པོ་ཆེ་ཞིག་ནོག་པ། ཁོང་པ་ད་ནོག་ཞུ་རུ། ང་དང་མོན་ནས་ལུང་པ་དེ་ནི་ད་ང་ལ་ཅི་དང་སྔགས་ཟེར་དེ་ནི་དབང་ཅི་དང་སལ་རྒྱ་ལ། ཨ་ནི་བུམ་ཆུ་དང་པོ་ཐོབ་ན་དེ་ནི་མ་རྩ་ཆེན་ནོག་ཟེར་ཏོ་ལ་ཚང་མ་ལོ་ཟེར་འཚང་ཁ་རྒྱབ། དེ་ནི་བུམ་ཆུ་དེ་ནི་ཉི་མ་གཉིས་པ་གསུམ་པའི་དེ་ནི་ང་དང་དབང་ཅི་དང་ནང་ཟེར་བུམ་ཆུ་ལ་མང་ཟེར་དེ་ནི་རྩ་ཆེ་མིག་རྩི་ཡ་མ་ནོག་ཟེར། ཡིན་ཅས་པོ་དེ་ནི་བུམ་ཆུ་སྔགས་སྒྲུབ་ཅས་དང་རྫས་སྒྲུབ་ཅས་ནི་གཅིག་པ་ནོག་པ་ཟེར་དེ་ཟུག་ཅོ་རུག་གསུངས་འདུག་ག་ལ། སྤྱི་བཏང་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་ནི་སིང་ག་པུར་ཙོགས་དང་ཇ་པན་ཙོགས་དང་དེ་ཟུག་ག་དེ་ནི་སྐྱོད་པ་དེ་ན་ཙོགས་རྒྱ་གར་ལ་ནོག་དེ་ན་ཙོགས་རྒྱ་མི་ཀུན་ཧ་ལ། དེ་ཀུན་ནས་དེ་ནི་དབང་གནང་འདུག་བྱིན་རླབས་གནང་འདུག་ཟེར་ན་དེ་ནི་འཚང་ཁ་རྒྱབ་ཅས་ཧ་ལ། དེ་མ་ནི་དེ་ནི་ནང་ཆོས་ཤིག་དེ་ནི་ང་དང་བཤད་ཅས་ནང་ཆོས་ལ་སློབ་སྦྱོང་བྱོས་ཟེར་ན་ཨ་ནི་དེ་ཙམ་ཅིག་དེ་ནི་ང་དང་ཧ་ལ། ཐུགས་སྣང་པོ་ར་མི་ནུག་གསུང་ང་ར་ཧ་ལ། ཡིན་ན་ཡང་ཕྱི་རྒྱལ་པ་ཀུན་ནི་ཅི་ཅོ་རུག་ཞུ་མཉམ་པོ་དེ་ནི་ནང་ཆོས་ལ་སློབ་སྦྱོང་བྱོས་སོ་ནང་ཆོས་ཉན་ཅས་དེ་ཟུག་ཡིན་པ་ཡིན་ན་ནང་ཆོས་ངོ་སྤྲོད་བྱོས་ཏེ་དེ་ནི་ཆོས་སྲིད་སོང་། ད་ནང་ཆོས་ལ་སློབ་སྦྱོང་བྱོས་ཅས་ཤིག་ཡིན་པ་ཡིན་ན་དེ་ནི་བཤད་མཁན་བྱུང་ན་ལམ་སང་ཨ་ནི་ད་པེན་ཙོགས་དེ་ནི་ཤོག་གུ་ཙོགས་ཕིངས་སེ་དེ་ག་ནི་དེ་ནི་ནོޓ་བཅོ་ཅས་ཙོགས་མཆན་རྒྱབ་ཅས་ཙོགས་དེ་ཟུག་ཟེར་འདུག་ཟེར་ར་ཧ་ལ། ཁོང་ངི་ཅོ་རུག་ཟེར་ར་ཡིན་ན་དེ་ནི་ང་དང་ངུ་ལ་དོ་མི་ནུག་ཞུ་ར་ཧ་ལ། ཏོ་ཅི་ནོག་ཞུ་མཉམ་པོ་དེ་ནི་དབང་དང་དེ་ནི་བྱིན་རླབས་ཀྱི་ཟུག་གནང་ཅས་པོ་ལ་འཚང་ཁ་རྒྱབ། ཆོས་པོ་དེ་ནི་སློབ་སྦྱོང་བྱོས་ཟེར་ན་མི་བྱོ་ཅས་པོ་ཁྱེར་རེ། དེ་ནི་སངས་རྒྱས་ཀྱི་བསྟན་པ་ཉམས་པའི་དེ་ནི་ངན་ལྟས་ཡིན་ནོག་ཟེར་ར་ལ། ངན་ལྟས་ཟེར་མཉམ་པོ་དེ་ནི་སངས་རྒྱས་བསྟན་པ་དེ་ནི་ཉམས་ཆག་ཟེར་དེ་ནི་རྟགས་དང་མཚན་མ་སླེབས་སོ་ནོག་ཏོ་བཅོ་རྒྱུ་མེད་ཀྱག་ཟེར་དེ་ནི་གསལ་པོ་གསུངས་འདུག་ག་ལ། དེ་ཟུག་ཅི་ནོག་གལ་ཆེན་པོ་རེད། རེད་དེ་ཡིན་ནའི་རྩ་བ་དེ་དཔེ་ཆ་ལྟ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཅིག་ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ད་དེང་སང་བར་སྐབས་ཏོག་ཙམ་དྲག་ཕྱིན་པའི་བཟོ་ཞིག་འདུག་ཞེས་ཧི་མ་ལ་ཡའི་རི་རྒྱུད། ནུབ་ལ་དྭགས་ནས་ཤར་མོན་བར་དུ་ལ་ཡ་ཅིག་ཆོས་སློབ་སྦྱོང་བྱས་ཟེར་ཡ་ཞེ་དྲག་ནང་དོ་སྣང་ཟེར་མཁན་མེད་པའི་བཟོ་འདྲ་ཅིག་དེ་གུ་རུ་རིན་པོ་ཆེ་དེ་འདུག་གུ་རུ་རིན་པོ་ཆེ་ཤེས་ཀྱི་རེད་པ། ད་མོན་ལ་དེ་ཡོད་ས་བླ་མའི་དབང་བསྐུར་དགོས་ལབ་ན་དཔེ་དེ་ཞེ་པོ་ཅིག་གི་ད་དཔེ་འཚང་ཁ་རྒྱབ་བྱས། ཨ་ནི་དབང་གི་བུམ་ཆུ་གནང་པའི་སྐབས་དུ་ལ་བུམ་ཆུ་དང་པོ་དེ་རག་ན་བྱིན་རླབས་ཞེ་པོ་ཆེན་པོ་ཡོད་རེད། ཨ་ནི་འཚང་ཁ་ཞེ་པོ་རྒྱག་གི་རེད་ས། བུམ་ཆུ་གཉིས་པ་གསུམ་པ་སྒྲུབ་པའི་རྫས་གཅིག་པ་རེད་དེ་ཡང་ཁོ་བྱིན་རླབས་ཆུང་བའི་བཟོ་ཞིག་བརྩི་དགོས་རེད་ས། ཟེར་བ་ད་དེ་འདྲ་རེད། ད་ང་ཚོ་གཅིག་ཆོ་ག་རུ་ཞིག་འདོན་དབང་གནང་དགོས་རེད། བྱིན་རླབས་གནང་དགོས་རེད། སྔ་མོ་སྤྱི་ལོ་1960ནང་དུ་བ། ང་དེ་སིང་ག་པུར་དུ་བ་ཅིག་སླེབས་པ་རེད། ཉི་ཧོང་བྱས་དུ་བ་སླེབས་པ་རེད། ང་སིང་ག་པུར་དོ་སྣང་རུ་བྱུང་། ཅིག་ནང་ཆོས་འགྲེལ་བཤད་རྒྱབ་པའི་རྒྱ་གར་ལས་རེད། ནང་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཡ། ཅིག་རྒྱ་མི་ནང་པ་དེ་ཚོ་གྲས་དོ་སྣང་ཟེར་ག་བྱེད་མི་འདུག་བོད་པ་ཡི་དོ་སྣང་བྱེད་མཁན་ཞེ་དྲག་ཕལ་ཆེར་དཀོན་པོ་རེད། མགོ་སེར་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། དེ་དུས་དེ་ཡང་དོ་སྣང་རུ་བྱུང་། ལམ་སང་གཅིག་པའི་བརྗེད་ཐོ་བྲི་ཡག་བཟོ་རོགས་དེ་གཅིག་བྱས་བྱས། ནང་པ་ཡིན་པ་དེ་ཚོ་གྲས་ཀྱིས་དོ་སྣང་ཞེ་པོ་བྱེད་མི་འདུག་ད་དབང་དང་བྱིན་རླབས་འདུག་སེ་འགོ་ཚུགས་པ་ད་ག་ཨེ་ནི་རྦད་དེ་ཙོག་གི་ས་བར་བསྡད་བྱས་ཨེ་ནི་རྦད་དེ་དོ་སྣང་རུ་ཤ་གཅིག་འདུག་ག་ཟེར་ང་ཚོ་མིག་ལྟོས་དེ་འདྲ་ཞིག་སླེབས་ཤག་དབང་གནང་གི་ཡོད་རེད། བྱིན་རླབས་གནང་གི་ཡོད་རེད་ལབ་ན་དོ་སྣང་རུ་བྱས། ཆོས་སློབ་སྦྱོང་སྤྲད་ཀྱི་ཡོད་རེད་ལབ་ན་ཞེ་དྲག་དོ་སྣང་མེད་པའི་བཟོ་འདྲ་ཅིག་དེ་གང་ལྟར་དེ་ལྟར་བསྟན་པ་ཉམས་ཡག་གི་སྔ་ལྟས་རེད། དེ་ཚོ་གྲས་དེ་ཤེས་སོང་ང་། ཟེར་དེ་འདྲ།